རྒྱ་ནག་མི་མང་དང་འཆམ་མཐུན་བྱས་ན་དགེ་མཚན་ཆེན་པོ་ཡོད་ཅེས་གོང་ས་མཆོག་གིས་བོད་ནས་ཕེབས་མཁན་ཚོ་ལ་བཀའ་སློབ་གནང་གི། ཕྱི་ཚེས་6་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནས་ཕེབས་པའི་གི་བོད་མི་800་ལྷག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་དོན། རྒྱ་ནག་ནང་ནང་པ་མང་པོ་ཡོད་པའི་གི་ང་ཚོས་རྒྱ་ནག་མི་མང་དང་འཆམ་མཐུན་བྱས་ན་དགེ་མཚན་ཆེན་པོ་ཡོད་པ་དང་། དེ་བཞིན་ཆབ་སྲིད་ཀྱི་ཐད་ནས་ང་ཚོས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཡི་དཀའ་རྙོག་སེལ་ཐབས་བྱེད་བཞིན་པ་དེ་ལ་རྒྱ་ནག་གི་ཤེས་ཡོན་ཅན་མང་པོས་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཇི་ཙམ་གྱིས་གདུག་རྩུབ་བྱས་ཀྱང་དེ་ཙམ་གྱིས་བོད་མིའི་སྙིང་སྟོབས་ཤུགས་ཆེ་རུ་དང་བརྟན་དུ་འགྲོ་བཞིན་ཡོད་ཅེས་བཀའ་སྩལ་འདུག། ཡང་ཕྱི་ཟླ་11་པ་གི་ཚེས་30་ཉིན་ལ་ཡང་གོང་ས་མཆོག་གིས་བོད་ནས་ཕེབས་པའི་གི་བོད་མི་1000་ཙམ་ལ་ཡང་མཇལ་ཁ་གནང་ཡོད་པ་རེད། ཡང་རྔ་བ་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་ཡིས་བོད་མདོ་སྨད་རྔ་བ་ཡི་སྐྱ་སེར་ཕོ་མོ་10་ཙམ་ལ་ལོ་5་ནས་14་བར་གྱི་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་ཡོད་སྐོར་ལྕགས་མོ་མཚོ་ཡིས་ཕྱོགས་སྒྲིག་བྱས་པ་ཞིག་ཉན་རོགས་ཞུ། རྔ་བ་རྫོང་གི་བོད་མི་སེར་སྐྱ་བཅུ་གྲངས་ཤིག་ལ་ལོ་5་ནས་14་བར་གྱི་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད། འདི་གར་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་པ་ལྟར་ན། ཟླ་བ་འདིའི་ཚེས་6་ཉིན་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འབར་ཁམས་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བས། རྔ་བ་རྫོང་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་50་ཡིན་པའི་འབྲུག་སྒྲ་ལ་ལོ་14་གི་ཁྲིམས་ཆད་དང་། དགེ་འདུན་པ་རང་ལོ་44་ཡིན་པའི་མཁས་གྲུབ་ལ་ལོ་13་གི་ཁྲིམས་ཆད། ཡང་དགེ་འདུན་པ་རང་ལོ་29་ཡིན་པའི་དགེ་འཕེལ་ལ་ལོ་12་ཀྱི་ཁྲིམས་ཆད། དགེ་འདུན་པ་རང་ལོ་41་ཡིན་པའི་བློ་གྲོས་ལ་ལོ་9་གི་ཁྲིམས་ཆད། དེ་མིན་མི་སྐྱ་མཁས་གྲྭ་ལ་ལོ་9། བུད་མེད་ཏཱ་རེ་ལ་ལོ་8་དང་། རང་ལོ་48་ཡིན་པའི་བན་ཁོ་སྐྱིད་ལ་ལོ་7། མགོན་ཁོ་སྐྱིད་ལ་ལོ་7། སྤྲོ་ཚིགས་ཚུལ་ཁྲིམས་ལ་ལོ་6། ཨ་རྒྱ་རྒྱལ་ལོ་5། ཚུལ་དེ་ལ་ལོ་5་བཅས་ཀྱི་ཁྲིམས་ཐག་བཅད་པའི་གནས་ཚུལ་རྔ་བ་རྫོང་གི་མི་སྣ་ཞིག་གིས་བརྗོད་ཡོད། དེ་མིན་ཚེས་5་ཉིན་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། ཁོང་ཚོ་ཚང་མ་ད་ལྟ་ཝུན་ཁྲོན་བཙོན་ཁང་ནང་བཅུག་ཡོད་པ་དང་། དེ་བཞིན་གནས་ཚུལ་ཡོང་ཁུངས་ནང་བརྗོད་ན། གོང་བརྗོད་བོད་མི་དེ་དག་མང་ཆེ་བ་ན་ནིང་གི་སྤྱི་ཟླ་11་པའི་ནང་། ལོ་དེའི་གོང་ས་མཆོག་གི་གྱ་སྟོན་སྐབས་སུ་ཨ་མདོ་རྔ་བ་མི་མང་གི་སྤྲོ་སྐྱིད་སོགས་གོ་སྒྲིག་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཞིག་ཡིན་འདུག། གནས་ཚུལ་གཞན་ཞིག་གི་ནང་ལ། རང་ལུས་མེར་སྲེག་དང་འབྲེལ་ནས་འཇུ་བཟུང་བྱས་པ་ཆབ་སྲིད་བཙོན་པ་ཀོན་མེ་ལགས་བཙོན་གྲོལ་བྱུང་བར་ས་གནས་བོད་མི་ཡིས་དགའ་བསུ་བྱས་འདུག། ཕྱི་ལོ་2016་ལོ་ཟླ་12་པ་གི་ཚེས་4་ཉིན་གྱི་མཚན་མོ་ལ་ཆབ་སྲིད་བཙོན་པ་ཀོན་མེ་ལགས་རྒྱ་ནག་གི་བཙོན་ཁང་ནང་མི་ལོ་3་གྱི་བཙོན་འཇུག་དུས་ཡུན་ཚང་སྟེ། ཉེན་རྟོག་པ་ཡིས་ཕྱིར་རང་ཁྱིམ་དུ་བསྐྱལ་ཡོད་པ་དང་། སྐབས་དེ་ལ་ཁོང་གི་ནང་མི་གཉེན་ཉེ་དང་ཡུལ་མི་མང་པོས་དགའ་བསུ་བྱེད་འདུག། གཞན་ཡང་ཉིན་འགའ་ཤས་ཀྱི་སྔོན་ལ་རྔ་བ་རྫོང་རྨེ་རུ་མའི་ཡུལ་ཚོ་ཡི་གསེར་སྡེ་ནས་ཡིན་པ་དཀོན་མཆོག་ཚེ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས། ཁོང་གི་སྐུ་ཕུང་རླངས་འཁོར་ནང་ལ་འཇོག་རོགས་བྱ་མཁན་གྲས་སྒྲོལ་མ་མཚོ་ཡང་ལོ་30་བཙོན་དུས་ཉེས་ཆད་ཚང་སྟེ། ཕྱི་ཟླ་12་པ་གི་ཚེས་4་ཉིན་མོ་ལ་བཙོན་གྲོལ་ཐོབ་ཡོད་པ་ཞིག་རེད། ཡང་སྦར་སེལ་ནང་ཡུ་རོབ་མཐུན་ཚོགས་དང་གྲོས་ཚོགས་སོགས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་སྐོར་བསོད་ནམས་ལྷ་མོ་ཡིས་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ཡིན། སྦར་སེལ་ནང་ཡུ་རོབ་མཐུན་ཚོགས་དང་གྲོས་ཚོགས་སོགས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་འདུག། དེ་ཡང་ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ནས་དེང་སྐབས་ཡུ་རོབ་ཁུལ་དུ་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་ལྟར། ཉེ་ཆར་ཁོང་དང་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སོགས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཞིག་ནས། སྦར་སེལ་ཡུ་རོབ་མཐུན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་རུ་ཁག་གི་ཚོགས་གཙོ་ལྕམ་ཨོ་བྷར་མཆོག་དང་། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཨེ་ཤེ་ཡ་ཁུལ་དུ་ཕྱག་ལས་གནང་མཁན་རུ་ཁག་གི་ཚོགས་གཙོ་གོར་ཟེ་གོ་ཚུ་སེ་ཁ་མཆོག་བཅས་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། དམིགས་བསལ་གསེར་རྟ་བླ་བྲང་སྒར་གཏོར་བཤིག་གཏོང་བཞིན་པའི་ཛ་དྲག་གནས་སྟངས་སོགས་ངོ་སྤྲོད་ཞུས་ཡོད་པ་མ་ཟད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་དོགས་གཞི་ཧ་ཅང་ཆེ་བའི་གནས་སྟངས་འོག་སྐུ་གྲོངས་ཡོད་པར་བརྟེན། དེའི་ཐད་རང་དབང་ཅན་གྱི་སྡེ་ཚན་ཞིག་ནས་ཕྱོགས་ལྷུང་སྤོང་བའི་ཞིབ་འཇུག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྐུ་ཚབ་རྣམས་ཀྱིས་སྦེལ་ཇམ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་གྱི་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་བར། འཐུས་མི་རྣམས་ནས་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་རེད་འདུག། ཡང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་ཆེན་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྲོས་ཚོགས་ནང་ལ་གདན་ཞུ་ཡིས་གསོལ་འདེབས་ཞུ་དགོས་པའི་གི་རེ་འདུན་བཏོན་འདུག། རྒྱལ་ས་ལྡི་ལི་ནང་ཟླ་བ་འདི་གི་ཚེས་6་ཉིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་འདུ་ཐེངས་གསུམ་པའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སྐུ་ཞབས་ཤིན་ཏི་ཀུ་མར་མཆོག་གི་གཙོ་སྐྱོང་གི་འོག་རྒྱ་གར་སྲིད་དོན་ཚོགས་པ་ཁག་ལྔ་ཡི་སྐུ་ཚབ་གྲོས་ཚོགས་འཐུས་མི་17་དང་བློན་ཆེན་གཅིག། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་གཉིས་དང་། དེ་བཞིན་ལྡི་ལིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སོགས་མཉམ་ཞུགས་གནང་འདུག། ལྷན་ཚོགས་ཀྱི་ཐོག་ལ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཆོད་དགོངས་དོན་གཞིར་བཟུང་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྲོས་ཚོགས་ནང་ལ་གདན་ཞུ་ཡིས་གསོལ་འདེབས་ཞུ་དགོས་པའི་རེ་འདུན་བཏོན་པའི་གནད་དོན་སོགས་ཐོག་གླེང་ཡོད་པ་རེད། ཡང་སུད་སི་བོད་མི་རྣམས་ནས་ གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་གི་ཉིན་མོ་སྲུང་བརྩི་ཞུས་པའི་སྐོར་ལ་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་ཉན་རོགས་ཞུ། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུའུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་1000་ལྷག་ཙམ་ལྷན་འཛོམས་ཀྱི་ཐོག་གཞུང་དང་གཞུང་འབྲེལ་མིན་པའི་མཛད་གཙོ་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་མཇལ་འཕྲད་གནང་སོང་། སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིའི་སྒང་འཁོད་མཚམས་སུད་སི་བོད་རིགས་ཟློས་གར་ཚོགས་པས་བོད་ཀྱི་རྒྱལ་གླུ་བཏང་སྟེ་མཛད་སྒོ་དབུ་འཛུགས་གནང་སོང་། མཛད་སྒོའི་ཐོག་མ་དེར་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འབུལ་གནང་མཛད་པ་དང་ཆབས་ཅིག་གཞུང་དང་གཞུང་འབྲེལ་མིན་པའི་མཛད་གཙོ་རྣམས་ནས་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། ཕྱི་ནང་སྐུ་མགྲོན་གྱིས་དབུས་པའི་མི་མང་རྣམས་བཞུགས་གྲལ་ལ་འཁོད་མཚམས། རྟེན་འབྲེལ་མཚོན་བྱེད་དུ་སྟོད་པ་སྐྱིད་སྡུག་གི་ལས་ཞོར་འཁྲབ་སྟོན་རུ་ཁག་ནས་རྒྱལ་གཞས་ཞེས་པའི་ཞབས་བྲོ་གཟིགས་འབུལ་ཞུས་སོང་། གཟེངས་རྟགས་དེ་འབུལ་བཞེས་གནང་པའི་བརྒྱུད་རིམ་གྱི་ཁྲོད་ཕན་ཐོགས་ཇི་བྱུང་གི་ཐད་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ་བཀའ་འདྲི་ཞུས་པ་བཞིན་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ལགས་རེད། ད་འདི་གལ་ཆེ་ཤོས་འདི་རེད་བ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱས་ནས་ལོ་27་འཁོར་གྱི་ཡོད་རེད། དེའི་རིང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་རང་ལ་ཡ་ཆེ་མཐོང་དེ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ནང་བཞིན་ཅིག་སྐུ་མདུན་ལ་ཡ་དེ་ནས་བཟུང་སྟེ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཨ་ནི་བས་ད་ནམ་མཁའི་མཐའ་ནང་བཞིན་བས་ཞེ་པོ་ཅིག་གི་ཨ་ནི་རྒྱས་པ། ཡང་དུས་དྲན་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དུས་དྲན་གོ་སྒྲིག་གནང་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་བྱུང་། ཨ་ནི་ཁོང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཨ་ནི་འབུལ་བཞེས་མཛད་པ་མཛད་འཕྲིན་བླ་ན་མེད་པ་བསྐྱངས་པ་དེ་གས་དེ་ལ་ཨ་ནི་ངེད་ས་གནས་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་རྗེས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པུས་མོ་ལྷ་སར་རེག་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ལན་བརྒྱར་ཞུ་ཡ་ཡིན་ལགས། མཇུག་ཏུ་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་ཟུར་མཇལ་ཞུས་ཏེ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། 1989འི་ལོ་ལ་ཡ་ཨ་ནི་ཞི་བདེའི་གཟེངས་རྟགས་ཀྱི་བྱ་དགའ་གསོལ་རས་དེ་གནང་བ་རེད། ཨ་ནི་འདི་ང་རང་ཚོའི་བོད་པ་སྤྱི་ཡོངས་ལ་ཡ་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེན་པོ་བསོད་ནམས་ཆེན་པོ་བོད་སྤྱི་པའི་གི་ཨ་ནི་ལས་དོན་ལ་ཡ་ཞེ་དྲག་གི་ཨ་ནི་ཡ་གལ་ཆེན་པོའི་གི་ཉི་མ་ཅིག་ཆགས་བསྡད་ཡོད་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་སྨོན་འདུན། དུས་ཆེན་མཛད་སྒོར་ཕེབས་པའི་མི་མང་རྣམས་དགའ་བའི་འཛུམ་མདངས་ཀྱི་ཁྲོད་སྔ་རྒྱུད་དར་རྒྱུད་ཟུང་རིས་དང་ཚོགས་པ་སྐྱིད་སྡུག་ཁག་ནས་གཞས་སྣ་འདྲ་མིན་གཟིགས་འབུལ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་གྲོང་སྡེ་བུའུ་ལག་ཚོགས་ཁང་ཆེན་པོའི་མདུན་ནས་ཞུ་གི་ཡོད། ཡང་རྒྱ་ནག་ནང་དངོས་ཟོག་དབོར་འདྲེན་བྱེད་མཁན་སོག་ཡུལ་གྱི་དོས་འདྲེན་རླངས་འཁོར་གྱི་ཐོག་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པ་ལ་བརྟེན། སོག་ཡུལ་གྱིས་རྒྱ་གར་ལ་རྒྱབ་སྐྱོར་རོགས་རམ་ཡོང་བའི་འབོད་སྐུལ་བྱས་འདུག། ཉེ་དུས་ཕྱི་ཟླ་11་པ་ཡི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་ནང་ལ་ཆིབས་བསྒྱུར་བསྐྱངས་པའི་གི་རྗེས། རྒྱ་ནག་དང་སོག་ཡུལ་བར་གྱི་ས་མཚམས་གུ་ཤི་སོ་ཁི་བརྒྱུད་འགྲོ་རྒྱུག་བྱེད་མཁན་སོག་པོའི་གི་དངོས་ཟོག་དབོར་འདྲེན་བྱེད་མཁན་གྱི་སྣུམ་འཁོར་གྱི་ཐོག་ལ་རྒྱ་ནག་གཞུང་གིས་འགག་སྒོ་ཡི་དཔྱ་ཁྲལ་སྤར་ཡོད་པ་རེད། རྒྱ་གར་ནང་གི་སོག་པོའི་གཞུང་ཚབ་ཆེན་མོ་གུ་ཤི་གམ་བོར་གྱིས་རྒྱ་ནག་གི་བྱེད་སྟངས་དེ་ལ་སྐྱོན་བརྗོད་དང་སྦྲགས། རྒྱ་གར་ཕྱོགས་ནས་རོགས་པ་གནང་དགོས་པའི་གི་འབོད་སྐུལ་ཞུས་འདུག། ཡང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ལ་གློ་ནད་ཊི་བི་རྩ་འགོག་བཟོ་རྒྱུ་གི་ལས་འཆར་སྤེལ་རྒྱུ་ཡིན་པའི་སྐོར་ཨུ་རྒྱན་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ཉན་རོགས་ཞུ། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་འཕྲོད་བསྟེན་དང་གཉན་ནད་རེག་དུག་གློ་ནད་ཊི་བི་སྡེ་ཚན་བཅས་ཀྱི་གཙོ་འཛིན་ཌོག་ཊར་རི་ཅར་ཇེ་སིན་མཆོག་དང་། ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཌོག་ཊར་ཛོར་པ་པེ་སི་ཊར། དེ་ནས་ཇོན་ཧོབ་ཀིན་སི་ནང་ཕྱག་ལས་གནང་མཁན་འབུམ་རམས་པ་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་བཅས་འདི་ཚེས་4་ནས་8་བར་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་འདུག་ཅིང་། ཁོང་རྣམས་འདི་གར་ཕེབས་དགོས་དོན་དང་འབྲེལ་བའི་སྐོར་ལ་ཞིབ་ཕྲ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཁོང་གཉིས་འདུག་ཕེབས་འདི་སྔོན་མ་བདེ་ལེགས་སྨན་ཁང་ལ་ཡ་ཊི་བིའི་ཐོག་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རོགས་དངུལ་ཞིག་རག་ཡོད་རེད། འདི་ཇོན་ཧོབ་ཀིན་སི་གིས་ཁོང་ཚོ་བརྒྱུད་བྱས་བདེ་ལེགས་སྨན་ཁང་དུ་ཐོབ་པ་རེད། ད་ང་ཚོའི་གི་ལས་གཞི་གསར་པ་འདི་ནི་མ་འོངས་པ་ད་2017་ནས་དངུལ་གྱི་ཆ་རྐྱེན་ཚོ་ཏག་ཏག་འགྲིག་པ་ཡིན་ན། ད་ལྟ་ང་ཚོ་ད་རོགས་དངུལ་དེ་ང་ཚོ་འདི་བྱས་ལས་འཆར་འདི་ཐོག་ལ་གྲ་སྒྲིག་བྱེད་ཀྱི་ཡོད། བྲིས་པ་ཡིན་ན། ཁོང་ཚོས་ད་ལྟ་འདི་སློབ་གྲྭའི་ནང་ལ་ཡ་ཊི་བི་རྦད་རྩ་འགོག་བྱེད་ཡ་གི་Zero TB in Kids ཟེར་ཡ་འདི་ལས་འཆར་ཅིག་འདུག་སྤེལ་བསྡད་ཀྱི་ཡོད། ཡང་ཨ་རིའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ཆེན་མོའི་གློ་ནད་ཊི་བི་སྡེ་ཚན་གྱི་གཙོ་འཛིན་ཌོག་ཊར་རི་ཅར་ཅེ་སིན་ལགས་ཀྱིས་ཁོང་བཞུགས་སྒར་དུ་ཕེབས་དགོས་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། Tuberculosis is very common in school children. The rates in Tibetan school children are much higher than school children anywhere else in the world. དེ་ཡང་ཁོང་གིས་འདིར་ཡོང་དགོས་དོན་ནི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཊི་བི་རྩ་འགོག་གཏོང་ཐབས་ཀྱི་ལས་འཆར་ཞིག་འགོ་འཛུགས་བྱ་རྒྱུའི་ཆེད་དུ་ཡོང་བ་ཡིན། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཊི་བི་ནད་པ་སློབ་གྲྭ་གཞན་དང་བསྡུར་བ་ཡིན་ན་མང་བ་ཡོད་པ་མ་ཟད། ཊི་བི་ནད་གཞི་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དཀའ་ངལ་ཆེན་པོ་ཞིག་ཡིན་སྟབས། ང་ཚོའི་དམིགས་ཡུལ་གཙོ་བོ་དེ་སློབ་ཕྲུག་ཚོའི་ནང་ཊི་བི་རྩ་འགོག་བྱེད་པའི་ཐོག་མ་འོངས་གཞོན་སྐྱེས་ཚོ་གཟུགས་པོ་བདེ་ཐང་དང་སེམས་སྐྱིད་པོ་ཞབས་འདེགས་སྒྲུབ་ཐུབ་མཁན་གྱི་མི་སེར་བཟོ་རྒྱུའི་ཆེད་དུ་ཡིན་ཅེས་གསུངས་གནང་བྱུང་། ཡང་ཨ་རི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཌོག་ཊར་ཛོར་པ་པཱས་ཊར་ལགས་ཀྱིས་གསུངས་དོན་ལ། Tibetans have among the highest rate of tuberculosis in the world. ཁོང་གིས་ང་ཚོས་ལས་འཆར་འདི་སྤེལ་དགོས་དོན་ནི་བཙན་བྱོལ་བོད་མིའི་ནང་གློ་ནད་ཊི་བི་ནད་པའི་གྲངས་ཚད་མང་པོ་ཡོད་པ་མ་ཟད། མང་ཆེ་བ་ལོ་ན་21མན་ཤ་སྟག་ཡིན་སྟབས། དེ་མེད་པ་བཟོ་ཡ་དང་། དེའི་ཆེད་དུ་གཙོ་བོ་བདེ་ལེགས་སྨན་ཁང་དང་ཟུང་འབྲེལ་ཐོག་འབྲེལ་ཡོད་ཤེས་རིག་ལས་ཁུངས་དང་བོད་ཁྱིམ་ཁག་ལ་འབྲེལ་བ་བྱས་ཏེ། སློབ་གྲྭ་ཁག་གི་ནང་ལས་འཆར་འདི་འགོ་འཛུགས་གནང་འཆར་ཡོད་ཅེས་གསུངས་གནང་བྱུང་། ཡང་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ཀྱིས་ལས་གཞི་འདི་བརྒྱུད་ནས་གཙོ་བོ་སྨན་པ་དང་འབྲེལ་ཡོད་འགོ་ཁྲིད་ཚང་མས་དུས་ནས་དུས་སུ་གོ་རྟོགས་སྤེལ་ཡ་དང་། སྔོན་རྩིས་ནད་རྟགས་ངོས་འཛིན་བྱེད་ཡ་སོགས་ཀྱི་ལས་འཆར་ཁག་མང་དག་ཞིག་ཡོད་རེད་ཅེས་འགྲེལ་བརྗོད་གནང་དོན། ད་ལྟ་ལེ་ཊེན་ཊི་བི་ཟེར་དུས་ང་ཚོའི་གཟུགས་པོ་ནང་ལོགས་ལ་ཡ་འབུ་སྲིན་འདི་ཡོད་པ་བྱས་སོ་སོ་མ་ན་བ་བྱས། དེ་ལ་ཡ་ལེ་ཊེན་ཊི་བི་ཟེར་གྱི་ཡོད་རེད། འདི་སོ་སོའི་གཟུགས་པོའི་སྔོན་འགོག་ནུས་པ་དེ་མར་ཉམས་འགྲོ་དུས་ཨ་ནི་ཁོ་ན་ཚ་དེ་ཡར་ལངས་ཡོང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་གི་མཐོ་ཚད་དེ་ག་འདྲས་རེད་མ་རེད་ང་ཚོས་ད་ལྟ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། འདི་ཚོ་གལ་སྲིད་ཡོད་པ་ཡིན་ན་ཁོ་ལ་ཡ་སྨན་སྤྲད་པ་ཡིན་ན་ཁོ་གཞུག་མ་ན་ཚ་དེ་མར་མ་ལངས་ཡག་གི་རེ་བ་དེ་འདྲས་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཐབས་ལམ་མང་པོ་ཞིག་གི་བརྒྱུད་བྱས་བྱས་ཨ་ནི་ན་ཚ་དེ་སྤྱི་ཚོགས་ནས་བཏུལ་ཡག་གི་ཐབས་ཤེས་ཅིག་འདུག་ཆགས་བསྡད་ཡོད་རེད། ལས་འཆར་འདི་ཐོག་མར་བདེ་ལེགས་སྨན་ཁང་ཁྱབ་ཁོངས་ཧི་མ་ཅལ་མངའ་ཁུལ་དུ་ཡོད་པའི་སློབ་གྲྭ་ཁག་ནས་འགོ་འཛུགས་ཀྱིས་རིམ་པས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སྤེལ་རྒྱུ་ཡིན་པའི་སྐོར་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་རིང་གི་ལས་རིམ་ཁག་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོ་ཡིས་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ད་ཡག་མོ།